ཚང་མ་ལོ། Welcome back to Roaming James channel. Roaming James ད་ལྟ་ཨ་ཅེ་ཡེ་ཤེས་ཀྱི་བུ་ནོར་བུ་ཚེ་རིང་ཐུག་པར་འགྲོ་བསྡད་ཡོད། ད་almost like ཨ་ཅེ་ཡེ་ཤེས་ནང་རྒྱག་ནས་ཟླ་བ་མང་པོ་འགྲོ་ཡོད་རེད། ཨ་ནི་ང་ཁོང་ཚོ་ནང་ལ་ད་ཁ་ཚིག་flood་བྱུང་དུས་སྐབས་སུ་ཐེངས་མ་གཅིག་འགྲོ་ཡ་རག་སོང་ཞེས་འདི་ནས་འགྲོ་ཡ་རག་མ་སོང་། ཨ་ནི་དེ་རིང་ད་ང་ཧོབ་ཏེ་མེད་ང་ལས་ཀ་བྱེད་བསྡད་ཡོད་ད་ར། ཨ་ནི་lunch break་གུང་སེང་ར། ད་བསམ་སི་ཀི་ནོར་བུ་ཚེ་རིང་ཅིག་ཐུག་ག་འགྲོ་འོ་བསམ་སི། ཡང་ད་ཨ་ཅེ་ཡེ་ཤེས་ཡང་ང་སྐད་ཆ་བཤད་ཡིན་ད་ནོར་བུ་ཚེ་རིང་། དཀའ་ངལ་ཆེ་ཤོས་དེ་ཁ་ཤས་ཅིག་ཐོན་གྱི་མི་འདུག་ལ་ང་འོ་འདི་སེམས་ཁྲལ་ཞུ་འདུག་ཡོ། ཁ་ཤས་ཁོ་ཉི་མ་ཉི་མ་ནི་ལོ་14་ཞིག་room་ནང་བསྡད་བྱས་depression་ཆགས་རེད་རོ། depression་ག་འགྲོ་བར་ད་འདོད་ད་ཁང་པ་བཟོས་ཚར་རྗེས་ལ་དཀའ་ངལ་མང་ཆེ་བ་སེལ་ཐབས་ཆགས་རེད་རོ། ཡིན་ནའི་བས་ཡང་ཁོ་མ་ཐོན་གྱི་མི་འདུག་ལ་ནང་གི་ཕྱི་ལོགས་ལ་ང་ཁོ་རང་ཧལ་ཅལ་ཅིག་སྐད་ཆ་དྲི་ག་འགྲོ་ཡ་ཡིན། སྐུ་གཟུགས་ག་འདྲས་འདུག་བདེ་བོ་ཡིན་པས། ཁོ་རང་མཉམ་སྐད་ཆ་རོགས་ཏིས་ཅིག་བཤད་ཡིན། འོ་ཡ་ད་ནང་འུ་ཅི་ང་ཀུ་ལུ་སླེབས་བསྡད་ཡོད་ར། ཀུ་ལུ་གཞིས་ཆགས་ད། མི་མེད་ཡིར་ད་བེད་ཁོ་ར་མི་ཉུང་འགྲོ་ཡོད་གི་ཁ་སང་ཚང་མ་ཚོང་རྒྱག་ག་འགྲོ་ཚར་བ། ཨོ་ཁེ་ད་ནང་སླེབས་འགྲོ་འདི་ཡོད། ད་ང་སུ་ཡམ་དུ་ཐུག་སྟ་ད། Wait, who is this? कौन है ये? कौन है ये? ཨ་རྫུན་མ་ལེན་ད། ནོར་བུ་ཚེ་རིང་རྩར་སླེབས་འདི་ཡོད། ནོར་བུ་ཚེ་རིང་ནང་ལ་ཨ་ཅེ་ཡེ་ཤེས་བསྡད་འདུག་ཨ་ཅེ་ཡེ་ཤེས་ཁ་སང་ང་མ་སླེབས་རོགས་རླུང་ས་ཡིན་ཟེར་ད། ཡང་ད་ང་ད་ཨ་ཅེ་ཡེ་ཤེས། ང་ཚོ་ཡོང་གི་མེད་ལས་དོན་དག་བྱེད་རོགས། ཕ་གི་ཆར་པ་བརྒྱབ་ནས་པུ་ར་འདམ་བག་འདུག་ཏི་ག་ལ་ང་ཁ་ཅིག་ཆབ་ཁང་ནས་མར་འདིར་དེ་ཕ་གི་ཐོག་གསུམ་ག་ལ་འཛེག་འདུག་ཨ་རེ་ཁུང་ས་འོ་ས་ལ་དེ་པུ་ར་ཚིག་ཐོག་གྱུར་ནས་དེ། ཨོ་ཁེ་ཨོ་ཁེ། དེ་གི་ང་དཔེ་འགྲོ་ཡ་མེད་རྒྱུ་ཆ་མེད་དེ། ང་ཧ་གོ་ས་སོང་། ཨེ་འདྲ་ལ་སོ་ཀི་ང་དཀའ་ལས་ཡོད་འདུག་ལབ་ཡིན་པ་འགྲོ་ཡ་ལ་ཡོ། ད་ངས་བསམ་ཚུལ་ད་ཆོག་རེད། ང་ཁ་སང་དེ་མ་རེད། ཁ་སང་ང་སླེབས་ཀྱི་ལ་ལ་རོ། ཨ་ནི་ད་དཀོན་མཆོག་གསུམ་ཕ་ཆོས་མི་དེ་དཀོན་མཆོག་གསུམ་དཀའ་ལས་བརྒྱབ་ནས་འགྲོ་རེད། ཨ་ནི་ཡ་ག་སླེབས་ཚར་ཡ་ང་སླེབས་ཐུབ་མ་སོང་ལ་རོ། མགྱོགས་སོ་འགྲོ་ཚོར་བ་སླེབས་སོང་ད། ཨ་ནི་འོན་ཏེ་ཨ་ཅེ་ཤི་རྐང་པ་ནད་པ་བེ་རེད་དོ་ཡ། ད་ང་ད་ལྟ་དེ་རིང་ནོར་བུ་ཚེ་རིང་ཐུག་པ་ལེན་རོ། ཁ་སང་ང་དང་ཨ་ཅེ་ཤི་གཉིས་སྐད་ཆ་བྱུང་རེད། སྐད་ཆ་བྱུང་དུས་སུ་ད་ཁོ་ཐོན་མི་འདུག་ལ་ད། ད་ང་འོན་ཏེ་དཀའ་ངལ་ཆེ་ཤོས་རེད་ད། དེ་དེ་ལྟ་ད་ད། ནོར་བུ་ཚེ་རིང་། ད་མི་ཨེ་འདྲ་མང་པོ་གི་ལྟ་གོ་བར་ད་ར་གཉིས་ལ། Almost like ད་ནང་སྔོན་མ་རྒྱག་དུས་སྐབས་སུ་མི་རོགས་པ་བྱེད་མཁན་ཡོད། ཚང་མ་ཡི་ད་ལྟ་ཡི་ལྟ་གོ་བར་ད། མུ་མཐུད་ནས་ཡོད། ཀྱི་མི་ཡི་ང་ལ་ཨེ་འདྲ་ལབ་གོ་རེད་ཀྱི་ཁྱེད་རང་གི་སྔོན་མ་ལས་ཀ་ཡག་པོ་བྱས་སོང་ལབ་ནས་ཡོད། ཨ་ནི་འོན་ཏེ་མཉམ་དུ་ཨ་ནི་ཁྱེད་རང་ཚོ་བི་ད་ད་ལྟ་ད་ཡི་སྐྱིད་པོ་བྱས་ནས་ད་གནས་སྟངས་ད་གང་ཅིའི་ཐོག་ནས་ཡག་པོ་ཆགས་ཡོད་ར། ཡིན་ནའི་ཁྱེད་རང་མེན་དུ་ད་དཀའ་ངལ་ཚང་མ་སེལ་ཚར་བའི་རྗེས་ལ་བི་ཐོན་གྱི་མི་འདུག་ལ་ཚོ་ནི། བློ་རྒྱ་ད་གིན་ཞུ་བའི་བློ་རྒྱ་ནས་ཡང་དབུགས་འགག་ནས། སྙིང་རྗེ། འོ་འདི་ང་འོ་འདི་ཤེས་འོ་འདི་མང་ཤོས་ཤེས་འདུག་ཡ་ཆོག་རེད། ཁོ་རང་འདི་འོ་འདི་ཤེས་འོར་ད་འགྲོ་ན་ང་དབུགས་འགག་གི་རེད་བསམ་ནས་འོ་ཡ་ཁ་ནང་ལ་ཕུ་རྒྱག་འོར། དབུགས་ཆད་འགྲོ་འདུག་གོ། ལའོ་ལའོ། ཨ་ནི་ཁོ་ཨེ་འདྲ་ཅིག་རེད་དེ་བེད་ཁོ་རང་མི་ཤི་གི་རུ་མི་འདུག་ཨེ་འདྲ་རེད་ན། ད་མི་སྟ་ཁ་ནང་ལ་འདི་སྤྲད་འོར་ད་ཨོག་སི་ཇན་འདི་ར། ཕུ་རྒྱག་འོར། རེད་རེད། ཡིན་ན་ཡང་ནོར་བུ་ཚེ་རིང་གཅིག་ད་promise་བྱེད་འོར་ད་རང་ཨ་མ་མཉམ་དུ་ད་ཞོགས་ཀས་ཞོགས་ཀས་མི་སྟ་ཚོང་ཁང་ཡི་གེ་ལ་ཚོང་ཁང་ལ་ཏི་སི་སྐོར་ར་རྒྱག་ག་འགྲོ་ཡ་ཡོ། ཆུ་ཚོད་ཕྱེད་ཀ་རེ་ང་ལ་རྒྱུག་ཨ་མ་ཅིག་ག་ལ་པེ་ཤ་ད་ལྟ་ལི་དོ་ད་པ་ར་འདྲ་བཙོང་ནས་གྲངས་ཀ་རོ་ཏི་སི་སི་བྱས་ནས་མ་རེད། ཨ་ནི་འོན་ཅག་ལ་ཨ་ནི་ཚུར་ཤོག་ཨ་ནི་room་ན་བསྡད་བསྡད་ན་འགྲོ་བར་ཉི་མ་གཉིས་ཀ at least་ཕྱི་ལོགས་ཀ་ཅིག་ད་འཛམ་གླིང་ག་འདྲས་འདུག་འགྲོ་སྟངས་ག་འདྲས་རེད་ཤག་ག་རེ་བྱེད་བསྡད་ཤག་ཏིས་ད་མཇུག་མ་རང་ཧོབ་ཏེ་མེད་ཐོན་ན་ཏིས་དཀའ་ལས་ཁྲིད་ཡིར་ད་ཡང་ད་ལྟ་ཏིས་ཏིས་འགྲོ་གི་རུ་ཆུ་བོར་ད་མ་རེད། Promise་ར་ད་ས་ཡི་ངའི་ཨ་མ་ལ་phone་བཏང་ཡིར་ད་ཡང་ས་ཡི་འགྲོ་གི་པས། ལ་ཐུ་ས་མ་རེད། ལ་ཐུ་ས་མ་རེད། དཀའ་ལས་འདུག་ཆུ་གོ་བསམ་ཡས་ཀྱི་སྐད་ཆ་དེ་ཡི་སེམས་ཤུགས་མ་དེ་ལ་བརླག་འགྲོ་གི་རེད། ཨ་ལས་སེམས་ཤུགས་བརླག་འགྲོ་གི་འདུག་སོང་། ལོ་གི་ར་ཨ་ནི་སེམས་ཤུགས་བརླག་འགྲོ་གི་འདུག་ཨ་ལས་ལས་ལས། མ་རེད་ང་འོང་ལ་ད་འོང་། ཡ་ལང་གི་ར་ཡ་མ་འགྲོ་ར་ཡ། ཨ་ཅེ་ཤི་this go ད་ཁོ་ནོར་བུ་ཚེ་རིང་གིས་ཤོད་ཤོད་ནོར་བུ་ཚེ་ལ་ད་འོང་ག་རེ་དཀའ་ངལ་ཆེ་ཤོས་རེད་ཤི་ད་མིན། ཡན་ད་ཁྱེད་རང་གིས་ད་ང་ཚོ་ཉི་མ། དེ་དབུགས་དེ་ཚོ། ཐབ་ནང་ཧང་ནང་ཅིག་ཆུ་ཚ་བོ་བསྐོལ་ན་ཡ་ཡོད། ཨ་ལུ་བསྐོལ་ན་ཡ་ཟེར། རླངས་པ་དེ་ལམ་སང་བླུགས་ཡས་མ་ཞང་དོ། འོན་ཏེ། ད་ལྟ་ཡིན་ན་ཆུ་ཡོད་ཅིག་ཁོ་ལ་problem་འགྲིག་འདུག་ཁ་ནས་ང་ཚོ་ཁ་ལག་བཟོས་བསྡད་ན་ཕ་གི་adjust་མ་ག་ན་ཁོ་ལོ་རྒྱ་ཚར། ཕ་ལས་རྒྱ་དེ་ར་ཨ་ཅག་གི་དྲི་མ་ག་ར་ཁོ་ལོ་རྒྱ་ཚར། མི་དེ་འདི་ཀི་རིམ་བྱུག་ར་དྲི་མ་འདི་ཁ་གི་དོ་ཁོ་ལོ་རྒྱ་ཡིར། ཨ་ལས་ད་མེན་མེན། དྲི་མ་གི་མི་འདི་ལམ་སང་ལོ་རྒྱ་ཡིར་ཁོ། ནོར་བུ་ཚེ་རིང་ད་མེན་འདི་ཁྱེད་རང་ང་ཅིག་ད་ད་དབུགས་ག་ཅིག་ཏིས་དཀའ་ལས་ཤིག་དོ། འོ་འདི་རྐྱེན་ལ་བརྟེན་ནས་ད་རང་ཕྱི་ལོགས་འགྲོ་འོ་མ་ར། གཞན་པ་ད་རང་ཨ་འདྲས་ཅི་ཡོད་མ་ར་གི་ད་སྡེ་བ་ལ་ཉི་མ་ཁྱེད་རང་། མ་འདི་འདུག་རེད་ཕྱི་ལོགས་རྒྱུ་མཚན་མེད་གོ། གང་ཞིག་དེ་ཐག་གི་ཐག་ས་ཅིག་གི་བྱས་ན་ཧོ་ཞེ་ན་ཁོ་ཧབ་ཏ་མེད་པ་ཆུ་མེད་གོ་སྐྱེ་བ། ཞེད་སྣང་སྐྱེ། ཨ་ལེ་ཞེད་སྣང་སྐྱེ་འདུག་ད་མིན་ད་འདི་རེད་ཀྱི། ང་བི་གོ་ཚུགས་མི་འདུག་ལ་ཡིན་ནའི་འདུག་འདི། མི་ཚེ་གི་ན་མེད་ལ། འདི་ངའི་རྒྱུ་མཚན་འདི་ད་ངས་ཧ་གོ་ཚར་ད་འདི་ངས་ང་ཏིས་ད་ཧ་གོ་ཡོད་འདི་གམ་ནོ་ལེཇ་ཡོད་ཀྱི་རྒྱུ་མཚན་འདི་ག་ཅན་རེད་ལབ་བ། རང་ཡུན་རིང་པོ་ནས་རུམ་ན་བསྡད་དེ་ར། རང་འོ་མང་པོ་ན་ཚ་ར། རང་ལ་ཕི་ཡར་འདི་ག་ཅི་སླེབས་འོ་ལབ་ན་ད་རང་དེ་ག་རང་བསམ་བློ་འདི་འཁོར་བསྡད་འོ་ར་ད། ཡང་བསྐྱར་ནས་ཡང་བསྐྱར་ཡོ། རང་ཛོན་འདི་ནས་ཐོན་ཐུབ་འོ་མ་ར་ད། ཨ་ནི་ཡོ་རང་ད་དེ་གཅིག་བསྡད་དེ་རོ་ས་ཆ་གཅིག་ལ། ཨ་ནི་ཐོཊ་མང་པོ་དཔེ་རང་གི་དི་མག་ན་སླེབས་འོ་ར་ད། ད་འོ་འདི་ཁྱེད་རང་གི་ཞེད་སྣང་ག་ཅི་ར་ད་ང་འདི་དེ་ནས་མ་ཕྱི་ལོགས་ཐོན་ན་ང་ག་ཅི་ཡོད་ན་ལས་ཇོ། ཞེད་སྣང་འདི་སྐྱེ་འོ་ཁ་ན་འོ་འདི་རང་སར་ཀལ་ན་བསྡད་དེ་ར་རང་། ད་རང་ཡོ་མཚམས་ད་ཁ་ཆོ་ར་མི་ཁ་ཤས་འདི་དོ། ཆུ་ལ་ཞེད་ཀྱི་འདུག་ཆུ་ལ་ཞེད་ཀྱི་འདུག་ཆུ་ལ་ཞེད། ཉི་མ་གཅིག་རང་ཡོ་ཆུ་ནང་ལ་ད་བློ་ཁོག་འདི་ཆེ་ཆེ་ཆུ་ནང་འཛུལ་འགྲོ་ན་དེ་ནས་མི་ཁ་ཤས་ཆུ་ལ་དཔེ་དགའ་བོ་ཆགས་འགྲོ་གི་ད་ག་ལེ་ག་ལེ་ཕྱིན། འོ་འགྲོ་གཅིག་པུ་ཅན་རང་བི་ཞེད་སྣང་བརླག་བཅུག་ཡ་ལ་ཨེཊ་ལིསཊ་འོ་འདི་གཅིག་ད་འགྲོ་དགོས་རེད་ད་ཐེངས་མ་གཅིག་ཨ་ནི་འོ་འདི་ནས་ཉི་མ་གཅིག་ཁྱེད་རང་འདི་ཆགས་རེད་ཡོ། ག་ལེ་ག་ལེ་ག་ལེ་ཞེ་སྣང་འདི་པུ་ར་ག་ལེ་ག་ལེ་ཕྱིན་བརླག་ཡོད་རེད་ད། མེན་ད་འདི་རེད་ཀྱི་ཐེངས་མ་གཅིག་ཊྲའི་ད་བྱེད་ད་ཨེཊ་ལིསཊ། ཁ་ཅང་ཁྱོད་ཞེད་སྣང་འདི་མི་ཚེ་གང་ཚ་ཁྱེད་རང་ཨེ་འདྲ་བསྡད་བསྡད་ན་རོ། ཉི་མ་གཅིག་མིན་གཅིག་ད་ཨ་མ་ད་ལྟ་ལོ་60་སྒང་སླེབས་ཚར་རེད། འདི་ནེགསི་ཨ་ནི་པཱ་ལགས་ཁོང་ཚོའི་ལོ་ད་60་མ་སླེབས་འགྲོ་ཡོད་ར་ད་ཁོ་རང་གཉིས། སྐད་ཆ་མང་པོ་ཞིག་འདི་སྐད་ཆ་མང་པོ་ཞིག་ཀླད་པ་ཁུར་དང་། སྐད་ཆ་འདི་གས་ང་ལས་ངའི་འདི་སེམས་ཤུགས་འདི་སྟབས་བདེ་འདུག་བཟོས་ཤིག་འདུག་ཤུགས་མ་ཡོད་དང་། སེམས་སྡུག་མང་པོ་ཞིག་རེད་རེད། མི་སྟ་ཁྱེད་རང་གིས་ཨེ་འདྲ་ལབ་དགོས་རེད་ཀྱི་ང་ཊྲའི་ད་བྱེད་ཀྱི་ཡོད་ཟེར་བ། ཡིན་ན་ཡང་། འདི་སྐད་ཆ་སེམས་བདེ་ཡོད་ཀྱི་རེད་མི་འདུག་ང་ལ་མགོ་མ་འཛུགས་ང་ལ་ཡང་སེམས་ཤུགས་ཆེ་དུ་ཨ་ནི་བདེ་བཅུག་ཡང་བདེ་ཚུལ། ཞེད་སྣང་དང་སེམས་བདེ་གཉིས་ཀ་དེ་ནི་བདེ་བཅུག་ཡང་ཚུལ་དུ་བས། ཨོ་ཤི། མེན་ད་འདིར་ད་ད་ནས་འདི། རེད་ནོར་བུ་ཚེ་རིང་། ཞེད་སྣང་འདི་དྲག་ཡི་རེད་འདི་རི་བ་ཏོ་ཡི་རེད། ནོར་བུ་ཚེ་རིང་མེན་གཙོ་བོ་དེ་ག་རེ་ལབ་པ་ངེད་ཀྱི་ད་ལྟ་ང་སེམས་ཁྲལ་གཙོ་བོ་དེ་ད་ལྟ་ང་ག་རེ་སྐྱེ་གི་འདུག་ལབ་པ་གཞན་པ་ང་ཞེ་ད་ཁྱོད་རང་ཆེན་པོ་རེད་ལོ་བི་ཆེན་པོ་རེད་ནང་མི་གང་ཚ་ཡོད་རེད་ད་ང་ལས་ཡ་ད་ལས་ཀ་པུ་ར་ཚར་རེད་ད་ང་སླེབས་དགོས་ཡ་ཡོད་མ་རེད་ད་ཡིན་ནའི་ཡང་ངས་གང་ང་དེ་རིང་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན་ད་ག་ལེ་ག་ལེ་བྱས་ནས་ཡོད་ཕ་མ་ཨ་ཅེ་དུས་ཚོད་སླེབས་འགྲོ་རེད་ད། ཕ་མ་མི་ཚེ་གང་ཚ་ཁྱེད་རང་མཉམ་དུ་བསྡད་ཀྱི་མ་རེད། ད་འོ་འདི་དུས་ཡོད་ད་ཁྱེད་རང་ལ་སྤུན་ཀྱག་ཆུང་ཆུང་སྤུན་ཀྱག་བྷའི་གཅིག་ཡོད་རེད་ཁྱེད་རང་ཡིན། ད་ཁྱེད་རང་གཉིས་རེད་ད་མེན་གཙོ། ད་བྷའི་ཆུང་བ་བྱོས། ཁོ་གིས་ཁྱེད་རང་ལ་ལྟ་གི་ཡོད་ན་འདི་དཔེ་ཡག་པོ་རེད། གཞན་པ་དཀའ་ལས་ཁྲིད་ཡོད་ད་རང་དངོས་གནས་ལས་ད་ང་འདི་ཡང་གཞན་པ་ང་རྩ་བ་ཉིད་ནས་ཨེ་འདྲས་ད་ནང་མི་ཡོད་གི་ཡོད་གི་ང་བསླབ་བྱ་རྒྱག་ཡ་འགྲོ་ད་ང་ཧམ་པ་ཚ་དྲགས། ཡིན་ན་ཡང་ངའི་གཙོ་བོ་ག་རེ་ལབ་ན། ད་དུས་ཚོད་ནི་མགྱོགས་པོ་ཞུགས་འགྲོ་ད་ལོ་ག་འདྲ་བཟོ་འགྲོ་ད་2023་ག་འདྲ་བཟོ་ང་ནི་མགོ་ཡི་ཚོད་མ་ག་དུས་སླེབས་ག་དུས་འགྲོ་ད་2026་སླེབས་ཙང་འདི་ཟླ་བ་དང་པོ་དེ་རྫོགས་འགྲོ་ཡོད་ད། འོ་འདི་ཕྱིན་ནས་ད་མགྱོགས་པོ་མགྱོགས་པོ་ཕྱིན་ནས་ད་མི་སྟ་དུས་ཚོད་རྫོགས་འགྲོ་གི་རེད། ཨ་ནི་མེན་གཙོ་བོ་དེ་ཁྱེད་རང་ག་ལེ་ག་ལེ་ཕྱིན་རི་ཀ་ཝ་རི་བྱེད་ཡས་ཀྱི་ཐབས་ཤེས་བྱེད་པ་ཡིན་ན་ལོ་5་6་ཙམ་ན་ཁྱེད་རང་བི་དཔེ་ཡག་པོ་ཆགས་འགྲོ་གི་རེད། ཨ་ནི་ཁྱེད་རང་བི་ཟི་ཆགས་ནས་ལས་ཀ་འགྲོ་གི་དང་གཅིག་གཅིག་ཚ་དེ་བེ་དེ་འགྲོ་བསྡད་ན་ཁོ་རང་གུ་ཡངས་འགྲོ་གི་ར། གཅིག་ཆགས་འགྲོ་གི་རེད་ད། ར་སྟ་མིལ་ཇ་ཏ་ཧེ་བྷའི། ཨ་ནི་མཇུག་མ་ཕ་མ་ཡིན་ན་བི་ད་ལོ་80་ལོ་སླེབས་དུས་75་སླེབས་དུས་ཨ་ཙི་ངའི་བུ་གཉིས་ཆ་ཨོ་བཟོས་ད་ལས་ཇོ་ད་འགྲིག་འགྲོ་ས་རེད་ལས་ཇོ་འོ་འགྲོ། གཞན་པ་ཁྱེད་རང་ལ་གཡས་གཡོན་སྤུན་ཀྱག་བུ་མོ་ནི་མི་འདུག་མ་སྐད་ཆ་དེ་ཡ་ཅིག་དེ་ལ་ང་ལ་ཡོད། དེ་ཡོད། འདི་བུ་ཡོད་པོ་ཅིག་སྐད་ཆ་ཚ་བོ་ཡོད་དམ་དེ་ལ་ང་ལ་ཡོད་ཡིན་ན་ཡང་། ཞེ་ཡག་འདི་ཆེད་དུ་མི་འདུག་ཆེད་དུ་མི་འདུག་ངའི་ཀླད་པ་ན་ཁ་སམ་རྒྱུ་འདི་གཉིས་ཀྱི་ཁུར་མི་འདུག་ཨ་འདི། སེམས་ཤུགས། མི་སྟར་ཀླད་པ་ན་མའིན་ཌ་ན་ག་རེ་སླེབས་རྒྱུ་འདི། མའིན་ཌ་ན་ཅིག་ལོ་ལ་མི་རུ། འོ་འདི་གི་སེམས་པ་གི་མ་ཏ་ལབ་འོ་སེམས་ངན་པ་ནི་འོ་འདི་ཡང་། ཡ་འདི་ད་འདི་ཨེག་ཛེག་ལི། ཁ་ཅིག་ལ་མུ་ཞལ་ད་འདི་ཁེ་ཡ་ཏི་འདི་སར་ཀུ་ལེ་ཤན་ལ་དེ་བ་ཐུབ་པ་ད། ཁྲག་ཅིག་འདུག་དང་ད་དེ་བ་འདུག་ཡོང་གི་མི་འདུག་ཨ་ལེ་ལེ་བ་སོང་དེ་དགོས་རེད། རེད་རེད་རེད། འདི་ལྟར་རེད་ཡར་འདི་ལྟར་སྐད་ཆ་བདེན་པ་བདེན་ཡར། I you know your feeling yo. Exactly. དེ་རེད་ད་ང་ཁྱེད་རང་at least ཉི་མ་དང་པོ་དང་པོ་ཐུག་རྒྱུར་ད་རང་བེད་ཀོ་རུ་ཡག་ག་འདུག་ད་ལྟ་ཡག་ཨ་ནི་ང་ག་ཚིག་ཁང་པ་སོན་འགྲོ་ས་འོ་དེ་དུས་ད་རང་འདི་ལ་ཕི་རེཤ་ཆགས་འདུག་ད་དེ་རིང་ལ་ཕི་རེཤ་ཆགས་འདུག་འོ་དེ་དུས་སྐྲ་གཏུབ་ཡོད་རེད། བད་ཀོ་རོ། ཐ་ལིང་ཐེངས་མ་གཅིག་ད་ང་སྒེའུ་ཁུང་ལྟ་དེ་རང་ཐ་ལིང་ཏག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 ་སྐྱེ་ག་འགྲོ་གི་འདུག་ཁ་ལག་འདི་ཚོ་ལས་ངས་ལྟ་ཚང་མ་ལྟ་གོ་ར་ད། འོ་འདི་ངས་ཟེར་བ་རེད་དེ་མ་ལབ་ཁ་ལོ། ག་ལེ་ག་ལེ། ག་ལེ་ག་ལེ། འོ་འདི་འོ་འདི་ངས་ཟེར་བ། ཊྲའི་བྱེད་གོ་ར་ད་མི་སི་ཊར་ར། ང་ངོ་མ་སྐད་ཆ་ཚིག་གཅིག་བཤད་ལེ་པ་མེད་ང་ལ། ག་ལེ་ག་ལེ་པ་ལེ་གོ། རེད་རེད་རེད། ཨ་རེད། འདི་ལྟ་བུ་ག་ལེ་བྱེད་འདུག་བསམ་འདུག་ངས། རེད་རེད། ང་རང་གཉིས་དང་པོ་དང་པོ་ད་སྐད་ཆ་བཤད་ཀྱི་མེད། ཨ་ནི་ག་ལེ་ག་ལེ་བྱས་ནས། སྐད་ཆ་བཤད་དགོས་ཀྱི་ལེ་པ་ཆུ་བོ་ཞུ་ཡོད་མ་རེད། སེམས་ཤུགས་ཅན་གྱི་ང་ལ་མི་ཚེ་མང་པོ། That's true. རེད་རེད། དངོས་གནས་རེད་འདི་ད། འདི་ད་རེད་ད། ཡིན་ན་ཡང་ཁྱེད་རང་ད་ལྟ་ཧེལ་ཐི་ཀོན་ཌི་ཤན་ད་ལྟ་ག་འདྲས་འདུག་ཨོ་སི་འདུག་མི་སི་ཊར་གཟུགས་པོ་ད་ལྟ་འཕྲོད་བསྟེན་དུ་ཨོ་སི་ཡོད། གཟུགས་པོ་ད་ལྟ་ཕིཊ་ར། ད་འགྲིག་གོ་ར་ད་མེན་ཏོག་ཏོག་འདི་ཕིཊ་རེད་ད། གཉིས་པ་ད་ལ་ག་ལེ་ག་ལེ་བྱས་ནས་ཁྱེད་རང་ཊྲའི་བྱེད་དེ་རོ། So never say never རོ། ཨེ་འདྲ་ཨེ་འདྲ་ཨེ་འདྲ་མ་རེད་ཀི། ང་ཚོ་བྱེད་ཐུབ་ཀྱི་མ་རེད་ལབ་ཡ་ཡོད་མ་རེད། ངས་འབད་བརྩོན་བྱེད་དགོས་ལ་ད་ར། At least ཡོ། དེ་ང་ལ་པྲོ་མིས་བྱེད་ཀྱི་ད་སང་ཉིན་ད་སང་ཉིན་གནངས་ཉིན་ང་ཧ་གོ་ས་མ་རེད། ཡིན་ན་ཡང་2026་ནང་ང་ཊྲའི་བྱེད་ཀྱི་ཡིན་ལབ་ཡ་ཇོ། At least ཕ་མ་མཉམ་དུ་ཏེས་ཅིག་ཇོ། ཁྱེད་རང་ལས་ཀ་རོགས་བྱེད་བསྡད་ན་ཁྱེད་རང་this mind ནང་ལོགས་ནས་སྔོན་མ་ལོ་15་གི་པྲོབ་ལེམ་གང་ཟག་དེ་རེད་དེ་རེད་ག་ཅིག་ཐོན་འགྲོ་གི་རེད་ད། ཨ་ནི་ཨ་མ་ནི་དཀའ་ལས་ཡོད་རྒྱག་གི་འདུག་པཱ་ལགས་ནི་དཀའ་ལས་ཞུ་རྒྱག་གི་འདུག་མཉམ་དུ་at least ཏེས་ཅིག་ཁོང་ཚོ་མཉམ་དུ་ཀམ་པ་ནི་སྤྲད་ནས་ར། བསྡད་བསྡད་ད་ར། འོ་འདི་བྱས་ནས་ཁྱེད་རང་ག་ལེ་ག་ལེ་བྱས་ནས་པྲོབ་ལེམ་དེ་ཉུང་རུ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་མ་རེད། ཨ་ནི་ཁྱེད་རང་ད་ལྟ་ང་ཚོ་ཉི་མ་ཉི་མ་ང་ཚོ་ནང་བཟོ་དུས་སྐབས་སུ་པྲོ་སེ་སི་ཡོད། ད་ལྟ་བུའི་ཞིམ་པ་ཡོད་པ་བཅས་དང་རྒྱ་བས་ན་ཨ་ནི་ངས་ད་ག་ཤོར་བསམ་དུ་ཡང་ཐུག་ཟེར་ལ་སེམས་ཤུགས་ཆག་ས་ཡོང་དེ་མི་ཡོང་རེད་ཨང་། ཡོང་དེ་དང་། མི་སྟ་སོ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 ་ཉིད་མོ་ཊི་ཝེཊ་བྱེད་དགོས་རེད་ད་ར། ཡིན་ན་ཡང་ད་ཨེག་ཤན་དུས་ཚོད་སླེབས་དུས་ཡང་ལམ་སང་མ་རང་འཇགས་འགྲོ་བཞག་འོར་མ་རེད། No, it's okay, no problem. But ན་ཁྱེད་རང་རྩ་བ་ཉིད་ནས་ཡོད། འདི་དི་མག་ནང་མ་བཞག་མི་ཤེས་ཀི། ད་ཉི་མ་ཉི་མ་ཅིག་ཅིག་སྐད་ཆ་ཞོར་ར། འོ་འདི་ག་ཞིམ་པ་ང་ལ་གོང་རེད་རེད་འདི་ཞིམ་པ་ནི་དྲན་པ་གསོས་བསྡད་ན་ཧ་གོ་ན་ག་ཡིན་ན་ཡང་འདི་སྐད་ཆ་འདི་ཧ་ལས་རེད། ཁོ་ཡང་པོ་ཁྲིད་དགོས་དེ་ཨ་དེ་ནང་ལོགས་ནས་ཐབས་མི་འདུག་མ་ལབ་མིན། དེ་འདི་གི་ཁོ་ཡང་པོ་མེད་ན་ཨ་ནི་ཆེ་མ་མི་སེམས་འདུག་འོ་དེ་གི་འཇར་གོ་འདུག་མི་འདུག་ཊེན་ཤན་དེ་སབ་ལི་མེན་འདུག་རེད་རེད། ད་ལའིབ་ད་ག་ལེ་ག་ལེ་ཕྱིན་ཡར་རྒྱས་འགྲོ་གི་རེད་ཡ། དེ་རིང་ང་ཁྱེད་རང་ཐུག་པ་སླེབས་ཡིན་ར། ཨ་ནི་ང་མེན་གཙོ་བོ་དེ་ཁྱེད་རང་ད་ག་ལེ་ག་ལེ་ཕྱིན་ནས་ཡ། ཁྱེད་རང་ངོས་ནས་ད་ག་ལེ་ག་ལེ་ཕྱིན་ནས་ད་མི་སྟ་ལོ་གཅིག་ནང་ལོགས་ལ་ཡ། ལོ་གཉིས་ནང་ལོགས་ལ་at least ཁྱེད་རང་གིས་ད་ཕུཊ་སི་ཊེབ་དེ་ཕྱི་ལོགས་ལ་འགྲོ་བྱས། At least ཨ་མ་མཉམ་དུ་ཀམ་པ་ནི་འགྲོ་སྤྲད་ད་ར། ད་ཀླད་པ་ནང་ཌི་པི་རེ་ཤན་ད་ཀླད་པ་ནང་ཅིག་ག་རེ་བ་ར་པྲོབ་ལེམ་འགྲོ་དགོས་ཅོ་ར། ག་ལེ་ག་ལེ་ག་ལེ་ཕྱིན་ཉུང་འགྲོ། ད་ད་ལྟ་ད་ཁྱེད་རང་མའུན་ཊེན་འགྲོ་པྲོབ་ལེམ་མང་པོ་སྔོན་མ་ནས་བཞག་ཤོག་ར། ཡིན་ན་ག་ལེ་ག་ལེ་ཕྱིན་ད་རྩྭ་གཏུབ་པ་ནང་བཞིན་རེད། ཏེས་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 གཙང་མ་ཆགས་འགྲོ་ར། ག་ལེ་ག་ལེ་ཕྱིན། At least try ད་བྱེད་ད་ར། ཨ་ནི་ཁྱེད་རང་ད་ད་ལྟ་ནང་ག་འདྲ་འདུག་ནང་འཚོ་བ་སྐྱིད་པོ་འདུག་ནང་ད་ད་ལྟ་གསར་པ་འདུག་ནང་གསར་པ་བཟོས། ཨ་ནི་གང་མཆོད་བཤམས་འདུག་འགྲོ་གི་ཡོད། གང་དུ་བཤད་འགྲོ་མེད་ནས། ཕྱི་ལོགས་ཝ་རན་ཌ་ཁྱེད་རང་ཆེད་དུ་བཟོས་པ་འོ་དེ་འགྲོ་ཡིན་པས། དེ་ཕྱི་ལོགས་བསྡད་ས་འཇོག་ཕྱི་ལོགས་འགྲོ་གི་ འགྲོ་ཡ། དེ་ནས་བིའུ་ཡག་པོ་དང་། ཨ་མེ་ཟིང་རེད། ཨ་ནི་ད་ལྟ་ད་ང་ནོར་བུ་ཚེ་རིང་ཐུག་ནས་དགའ་བོ་བྱུང་སོང་ར། ནོར་བུ་ཚེ་རིང་དེ་རིང་ཡིན་གཅིག་མིན་གཅིག་ད་དགུན་ཁ་ད་ལྟ་ཟླ་བ་གཅིག་འདི་ཟླ་བ་རྗེས་ལ་ཡ། སྐྲ་ཡིན་གཅིག་མིན་གཅིག་གཏུབ་པ་ལ། སྐྲ་བྱས་སེན་མོ་འདི་བྱས་ལ། ཡིན་གཅིག་མིན་གཅིག་གཏུབ་རོགས་བྱེད། ཨ་ནི་ཨ་མ་ནི་དེ་ཉལ་དེ་ཨ་མ་ག་དུས་ན་རེད། ཉི་མ་གཉིས་གསུམ། ཉི་མ་གཉིས་གསུམ་ནས་ན་ཟེར། འདི་ཁོ་རང་ཚོ་ཞིག་ད་མེན་ཧོལ་འདི་རེད། ད་ལྟ་དེ་ལ་ད་ཉི་མ་ང་ཚོ་རུམ་གཉིས་བཟོས་ཕྱིར་དེ་ནས་འདི་སིང་གལ་རུམ་བཟོས་ཕྱིར་འདི་ཡག་པོ་འདུག་ར། དེ་ལ་བསྡད་ས་འདི་ཡག་ཊི་ཝི་ལྟ་གི་ཡོད་མཚམས་མཚམས། ཊི་ཝི་ལྟ་མང་ཆེ་བ་ཞིམ་པ་མང་ཆེ་བ་ཊི་ཝི་ལྟ་གི། ཨ་ལ་མང་ཆེ་ཊི་ཝི་ར། འདི་གོ་ཕོན་གོ། ཕོན་འདི་རེད། ཨ་ལས་ཅ་ལག་གང་ཚ་བདག་པོ་ཡག་པོ་རྒྱག་ཡོད་ཟེར་ད། ཨ་ལས་ལས་ལས་འདི་ཤ། པི་ངའི་བ་ཡི་ནི་ཡ་གི་ཚོང་རྒྱག་ག་འགྲོ་སོང་། ཁོ་ཡང་རྗེས་ད་སླེབས་འགྲོ་ཡོད་ར་ད། ཟླ་བ་གཅིག་ཙམ་སླེབས་འགྲོ་མ་རེད། འགྲིག་ཤག་འགྲིག་ཤག་ད་ག་ལེ་ག་ལེ་ཕྱིན་གསོ་བའི་རེ་བ་ཡོད་ད་ལོ། པྲོབ་ལེམ་མང་པོ་མ་གི་ཨ་ནི་ངས་ཡ་གི་ལ་སྨོན་ལམ་རྒྱག་འོ་ལོ་ཡ་གི་ལ། ད་ཁྱེད་རང་ང་ད་ངོ་ཤེས་ཀྱི་ར། ང་ངོ་ཤེས་ཟེར། འདི་འགྲིག་གོ་ར་ད། མི་སི་ཊར་སྐྱིད་པོ་བྱུང་སོང་ད་རང་མཉམ་ཐུག་ནས་ཡ། At least རང་ག་ལེ་ག་ལེ་ཕྱིན་ཊྲའི་བྱེད་ཀྱི་ཡིན་ལབ་སོང་། ད་འོ་འདི་ང་དཔེ་དགའ་བོ་བྱུང་སོང་ཡ། པྲོབ་ལེམ་ད་ཚང་མ་ལ་ཡོད་རེད་ན་གི་ད། ཡིན་ནའི་རང་ང་པྲོབ་ལེམ་འདི་I understand. So འདི་རེད་འདི་ག་ལེ་ག་ལེ་བྱས་ནས་ཡ། ག་ལེ་ག་ལེ་བྱས། རྒྱབ་ལོགས་ནས་ལྟ་ཡིན་པའི་གི་ལ། རྒྱབ་ལོགས་ལྟ་ཡོང་། དེ་ལྟ་ད་འདི་ཐབ་ཚང་། ཨོ་ཧོ་ཧོ། ཐབ་ཚང་སྙིང་རྗེ་ཞིག་འདུག་ཧང་སང་སྙིང་རྗེ་མོ། འདི་ཁོ་རང་ཚོ་ཞིག་ཝ་རན་ཌ། འདི་ཨ་མ་ཉལ་བསྡད་ཤག་ཨ་མ་ཀེ་སེ་ཧོ། ཐིག་གོ། ཐིག་གེ། ཨོ་ཡ། ད་ང་མཆོད་ཁང་ལྟ་ག་འགྲོ་འདུག་ནོར་བུ་ཚེ་རིང་། ཨོ་ཡ། དེ་ཁོ་ཚོ་དཔེ་སྐྱིད་ཉོ་དེ་དེ་ཤག་དེ་ནི་ཡ་བྱས་ཟ་འགྲོ་ད། ཧང་གོ་ཞུ་འདུག་ད་ལས་ཅོ། ཨོ་ཡ། གང་ཆབ་ཅིག་འགྲོ་ད། ཨོ་ཡ། ད་དཔེ་སྙིང་རྗེ་མོ་བཟོས་ཤག་དཔེ་སྙིང་རྗེ་མོ། ཨ་མ་མ་ཧང་སང་ཡག་པོ། ཝའོ་ཝའོ་དཔེ་ཡག་པོ་བཟོས་ཤག་ཨོ་ཧོ་ཧོ། དེ་ཊི་ཝི་ཆུང་ཆུང་ཞིག་སླེབས་བསྡད་དོ། དེ་སྔོན་མ་རྙིང་པ་དེ་རེད། ཨོ་རེད་ཤག་ཉི་མ་རྙིང་པ་སེམས་བཟང་ང་ཞིག་དེ་རེད་དོ། དཔེ་ཡག་པོ་བཟོས་ཤག་ཝ་རན་ཌ་འདི་ག་འདི་རེད། ཨལ་མ་རི་དེ་འདི་རེད་ར། ཨལ་མ་རི་འདི་རོ། ཨ་ནི་འདི་ཆ་སྒམ། ཆ་སྒམ། འདི་རེད། འདི་བ་ལ་ཡོད་ང་ཚོའི་ནང་ག་ཅིག་ཡིན། ཨོ་ཉི་མ་འདི་རྙིང་པ་དེ་ཨོ། མ་གི་བཞག་ས་མི་འདུག་ནི་གང་ལ་སྐད་ཤོད། རེད་རེད་རེད། འདི་མི་གི་ཅ་ལག་བཅོས་ཟིན་རྗེས་ག་ཏིང་འགྲོ་མཁན་ཡོད་རོ། ཨ་ལེ་ལེ་འགྲིག་གོ་འགྲིག་གོ་འགྲིག་གོ་ཡིན་དེ། ཁོ་ཚོ་གི་ཅ་ལག་མང་པོ་བཅོས་ཡོད་རེད་ལ། རེད་རེད་རེད། དཔེ་ཡག་པོ་བཟོས་ཤག་ཨ་མ་སྙིང་རྗེ་རྒྱུ་བཟོས་ཤག་ང་ད་ཡུན་རིང་པོ་ཅག་མཆོད་ཁང་འདི་བེད་སྐོར་སེར། ཅ་ལག་མང་ང་ཞིག་འདུག་ང་ཡ་གན་ལྟ་དེ་ཡིན་པ་ཨ་མ་མོ་ཧོ། འགྲིག་གོ་འགྲིག་གོ་འདི་འདི་ད་འགྲིག་ཤག་ང་འདི་ཧ་གོ་ཡོད་མ་ར། འདི་ཅ་ལག་ག་རེ་ག་རེ་ཡོད་མེད་ངས་ཐག་རིང་པོ་ལྟ་རོ། ཨ་རེ་ག་ཡིན་ན་བསམ་སྟེ་རོ། ཅ་ལག་མང་ང་ཅིག་བཞག་ཤག་ཤག་ཨ་ལེ་ལེ་བེད་སྤྱོད་ཡོད་རེད། ཡོད་རེད། འགྲིག་འདུག་ཨ་ལེ་ལེ་འགྲིག་ཤག་འགྲིག་ཤག་ཡག་པོ་འདུག་དཔེ་ཡག་པོ་བཟོས་ཤག་ཨ་པོ་རང་ཚོ་གི་ད་ཧང་སང་ཡ། མི་ས་ལྕགས་དེ་ཚོ་སྦྱར་འདུག་འདི། འདི་དཔེ་ཡག་པོ་རེད་ད། དཔེ་ཡག་པོ་ཧང་སང་ཡ། ད་ད་ལྟ་རང་ཚོ་གི་ད་ལྟ་བ་ཅིག་འདུག་ད་ལྟ་ཁོང་ཚོ་གི་འདི་ས་ཆ་འདི་ད་ཁོང་ཚོ་གི་རྒྱ་གར་གཞུང་གིས་མ་གཏོར་བ་ཡིན་ན། at least ཟླ་བ་བཞི་ལྔ་ཙམ་ལ་ཁྱེད་རང་ཚོ་ཡ་ལཱསྟ་ལཱསྟ་ཅིག་ཐོག་ས་ཞིག་བ་བ་རུམ་བྱུ་བ་འོན་འོན་ཀ་ལར་འདི་བྱུ་དེ་ར། ཁ་ཅང་སྔོན་མ་ས་ལེ་བྱེད་ར་ཆུ་ལོ་ལེ་དེ་ས་ལེ་བྱེད་ཀ་ལར་པུ་ར་བྲའུན་ཆགས། ག་རེ་ལབ་ཡ། གལ་སྲིད་ཁོ་ཚོ་གི་ལམ་ཁ་བཟོས་ར། གལ་སྲིད་ང་ཚོ་མ་ཁྱེར་ན་ཁོ་ཚོ་དེ་ལ་ས་རྒྱང་གི་རེད། དེ་ནི་ས་དེ་ང་ཚོ་ཁང་པ་གི་དེ་སྤོ་དེ་རྒྱང་ས་ར་བ། དེ་འདིའི་རྗེས་ལ་ནི་ཀ་ལར་རེད་རེད། ཏག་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 རེད་རེད། ཡིན་ནའི་ངའི་ཁ་སང་པོ་ལབ་ན། དེ་བས་ལམ་ཁ་བཟོས་པ་ཡིན་ན་ལན་ད། at least ཁྱེད་རང་ཁང་པ་ལ་ཊཆ་མ་ཆོག་བྱེད་ར། དེ་ནི་སའི་ནི་སོ་ཁྱེད་རང་ཚོ་བ་དེ་ཡ་ཚོང་ཁང་བཙུགས་ན་འགྲིག་གོ། འོན་ཏེ་ལེ། ཚོང་ཁང་བཙུགས་ན་ཡག་པོ་ཡོད་ཟེར། དོ། ང་ཡི་ཀླད་པ་དེ་ག་རང་ལམ་སང་སླེབས་ཟེར་གི། ང་རང་ཚོ་ནང་དེ་མ་བླུ་བ་བྱེད་ར། འདི་ལམ་དེ་འདི་ལམ་ནང་རྩ་བ་གྱིས་ཨ་ནི་ཁང་པ་དེ་མ་བླུ་བ་བྱེད། ཨ་ནི་སའིཌ་ནི་ཁང་པ་མི་སྟེ་ཁང་འདི་RCC དེ་སའིཌ་ནི་སྒར། ཨ་ནི་དེ་ནི་མ་ཚང་མ་ལམ་ཁ་བཟོས་ན་ཁྱེད་རང་ཚོ་སྒེའུ་ཁུང་འགྲམ་ལ་འཁྱེར་གྱི་འདུག་ཨ་ནི་ཁྱེད་རང་ཚོ་གཅིག་ག་ལོ་ཚོང་ཁང་འདྲ་ཅིག་ཤོབ་ཀྱིབ་ཤོབ་འདྲ་ཅིག་བཙུགས་བྱས་ན་ཡག་པོ་འདུག་ཨ་མ་ལས་ཀ་ད་ཀོན་ཊི་ནིའུ་མགྱོགས་པོ་བྱེད་འདུག་ཁོང་ཚོ་ཡིས། འགྲིག་ཤག་འགྲིག་ཤག་མ་ནས་ཡ་ཡི་བྱེད་དགོས་རེད་ལ། དེ་གཅིག་པོ་མ་རེད་ད། མ་ནས་ལམ་ཁར་བི་གར་ནས་ཡ་བྱེད་དགོས་རེད། ཨ་ལེ་ལེ། དེ་གཞིས་ཆགས་ཀྱི་ད་མེན་འདི་རེད་ད། སའིཌ་འདི་ཚང་མ་འདི་རེད་ད། ཚང་མ་འདི་ལེན་ འདི་ལའིན་པུ་ར་རེད་ད། ཁོ་གི་ད་ཁང་པ་འདི་བྱེད་དགོས་རེད། ཁང་པ་ཡག་པོ་འདུག་ཚང་མ། རེད་ཤག་རེད་ཤག་འོ་ཡ་ཨ་ནི་འགྲིག་ས་རེད། ད་ད་ང་ཚོ་ཧོབ་པོ་ར་བེ་སི་རེད་ད། ཁང་པ་མ་བླུགས་པའི་རེ་བ་རེད་ད། མེན་རྡོག་རྡོག་རྒྱ་གར་གཞུང་ལ་ནི་ང་ཚོ། བསྡད་ཤོག་བསྡད་ཤོག་ངས་ཡ་ངའི་བི་ཌིའོ་དེ་འདིར་ད་ཕིལ་ཊར་ཞེ་དྲག་ཡོད་མ་རེད་ད། ལ་ད། ཚང་མ་ལ་དེ་འདྲ་ཁྱེད་རང་ཚོ་ང་ལ་མ་རོགས་པ་དེ་འདྲ་བྱེད་རྟག་པར་སྨོན་ལམ་རྒྱག་གི་ཡོད། ང་རང་གི་སྐྱིད་པོ་ཡོང་བ་ཤོག་ན། མེན་ད་ཁྱེད་རང་གི་སྔོན་མ་ཌོ་ནེ་ཤན་གནང་མཁན་ནང་ལ་ཡོད་ད་ན་ཚ་ཡོད་མཁན་མང་པོ་ཡོད་རེད་ད་རོ་སྔོན་མ། ཚང་མ་ལ་ན་ཚ་མ་གཏོགས་ཨ་ནི་རྟག་པར་སྨོན་ལམ་རྒྱག་གི་ཡོད། འོ་ནས་ཆེན་མོ་དཔོན་ནི་ཁོ་རང་ཚོ་སྐྱིད་པོ་ཡོང་བ་ཤོག་ལ་ནི་ལམ་འགྲོ་རྒྱུག་པ་ཤོག་ག་རེ་ལས་ཀ་བྱེད་ནས་ངས་འོ་འདི་སྨོན་ལམ་རྒྱག་གི་ཡོད། ཨ་ཅེ་ཤི་ད་དངོས་གནས་བོར་དཔེ་སྐྱིད་པོ་བསྡད་ཤག་མཉམ་དུ་ད་སྤུ་གུ་དང་ད་ཨ་མ་གཉིས་དེ་སྙིང་རྗེ་ན་ཚ་མ་ཡོད་ན་ད་ད་ལྟ་ད་ཨོ་འགྲིག་ཐག་ཆོད་རེད་ཤག་ནང་ནི་ཡག་ཐག་ཆོད་འདུག་རོ། དཔེ་སྐྱིད་པོ་བསྡད་ཤག་ད་ལྟ་རོ། རང་ཚོ་དཀའ་ལས་ད་འདོད་རྒྱག་ལོ་རང་ད་ལྟ་ཨ་ཅེ་ཡེ་ཤེས་དང་ཁྱོ་ག་གཉིས་ཡ་གི་ལ་འདི་ཡོད་རེད་ཟ་ཁང་། དེ་རིང་མོ་རང་ཨོཕ་ལེ་རེད་ཨོཕ། ལབ་ཀྱི་འདུག་ར། ཞེད་སྣང་ངས་ཀྱི་ང་ཚོ་ག་འདྲས་མིན་ན་ཐབས་ཤེས་དང་ལབ་ཀྱི་ཡོད་ར། གལ་སྲིད་ད་ད་ལྟ་ད་ང་ཚོ་གི་སུའུ་རེད་ཁྱོད་རང་ང་ཚོ་ཤི་ཤི་མེད་ན་ང་ཚོ་ཤི་ན་ག་རེ་བྱས་ཡིན་པས་འདི་བསམ་བློ་བཏང་སེམས་ཁྲལ་གཙོ་བོ་འདི་རེད། ང་ཚོ་མཚན་ལ་གཉིད་མཚན་ལ་གཉིད་སད་ཀྱི་ར་གཉིད་ཁུག་མི་འདུག་ད་ལབ་ཀྱི་ཡོད་འདི་བསམ་བློ་འཁོར་ནས། འདི་ཁྱོད་ང་ཚོ་ར་ཤི་ན་ཁོ་ག་རེ་བྱེད་ཀྱི་ཡིན་ན་བསམ་ནས། རེད་དངོས་གནས་འོ་རོ། སེམས་ཁྲལ་སྐྱིད་དོ་ཡ། ང་ཡིན་ན་བི་ཐག་རིང་པོ་བསྡད་ན་བི་བསམ་བློ་ནང་ལ་འདི་འཁོར་གྱི་འདུག་གི། at least ད་ཁོ་ལས་ནང་ལོགས་ལ་སྤུན་ཀྱག་བུ་མོ་འགྲོ་ནི་སྐྱོན་མི་འདུག་རྒན་པ་འགྲོ་བྱས་ན་སྐད་ཆ་ལོགས་ཀ་རེད། འོ་འདི་ག་ལ་ནི་ཨ་མ་པཱ་ལགས་གཉིས་ཆ་ལོ་ཆུང་ཆུང་ནི་མ་རེད། ད་གཉིས་ཆ་ཆེར་ཆེར་ཆེར་འགྲོ་ཤག་འོ་རེད། at least ཁོ་ལ་ཅིག་ལས་འགན་འཁྱེར་ཐུབ་ངེས་ཅིག་སྤུན་ཀྱག་ཅིག་ཡོད་ན་ཡག་པོ་འདུག་ཨ་ཡ། ཨ་ནི་འོ་འདི་ནི་ཡོད་མ་རེད། དཀའ་ལས་ཁག་པོ་འདུག་ད་མཇུག་མ་གཉིས་ཆ་ད་ག་ལེ་ག་ལེ་ཆེན་པོ་ཆེན་པོ་ཆགས་ན་ལོ་ཆེར་འགྲོ་ན་ན་ཡིན་རོ་ནི། ན་ག་ཕྱིན་ན་ནི་དཀའ་ལས་ཁག་པོ་ཅིག་མི་ལ་ཡིད་ཆེས་མི་འདུག་ཨ། ལོ་ལ་ནས་ཀྱི་མི་ལོ་ཆུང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 ་ནས་ལ་ཧོབ་ཏ་མེད་ བ་ཅ་བ་ཅ་རེ་འགྲོ་ཞིག་ད་དེང་སང་ལོ་25་རེད། ང་ཚོ་རེ་ག་དུས་ཤི་བ་ཧ་གོ་ཡ་ཡོད་མ་རེད་ལབ་ཡོད་ཁྱོད་རང་། རེད་རེད། འདི་བསམ་བློ་བཏང་ལབ་ཡོད། བྱམས་པོ་བྱས་ནས་ལབ་ཡོད། ཁོང་ཁྲོ་ཟ་ནས་ལབ་ཡོད། ཡིན་ནའི་ཁོ་ད་ལྟ་ཁོ་ལ་ཡ་མཚམས་མཚམས་ཡང་ཁོ་གི་ན་སྟངས་དང་འདི་ང་ཚོ་མགོ་ནས་བསམ་བློ་བཏང་གི་ར། ཨ་ནི་ང་གས་ལབ་ཐུབ་མི་འདུག་ཡང་། ཁོ་གི་སྙིང་རྗེ་ཁོ་རང་སེམས་པ་སྐད་ཆ་ལབ་ཡི་འདུག་ཐེངས་མ་གསུམ་གསུམ་གཤག་བཅོས་བཏང་རོགས། ཌོག་ཊར་ཡིས་ལབ། इसको डर पैदा हो गया है दिमाग में। तीन तीन बार बड़ा ऑपरेशन, 7-7 घंटे का हो गया ལབ། འདི་ལྟར་རེད་ད་ཧུ་ནོ་འོ་ར་ད་ཡིན་ན་ཡང་ད་ང་ཚོ་ཕིའུ་ཅར་བསམ་བློ་བཏང་དགོས་ར་ཡ་རོ། འོ་དེ་འོ་དེ་ལབ་ཡོད་ངེད་ཀྱི། ད་ཡིན་ན་ཡང་། ད་ཁྱོད་རང་ཐབས་ཤེས་བཏང་ལབ་ཡོད་ངེད་ཀྱི། ཐབས་ཤེས་བཏང་ན་ག་རེ་ཡིན་ན་ཡོང་གི་རེད། ཁྱོད་རང་ཉི་མ་གཅིག་ཨུ་ཚུགས་རྒྱག་ཤག་ཞུ་ལབ་ཡོད་ངེད། ག་རེ་ག་རེ་ག་འདྲ་བྱེད་ན་ ཨུ་ཚུགས་ཡོང་རེད་ད་ཧུ་ནོ་བེ་ད་ཊྲའི་བྱེད་ཡས་རེད་ད་མ་རེད། ཨ་ནི་རང་ཚོ་ཚང་མ་དེ་ཁང་པ་ནི་ཡག་ཐག་ཆོད་འདུག་ད་རང་ཚོ་ཕིའུ་ཅར་ལ་ད་ཡག་པོ་བྱུང་བའི་རེ་བ་ཡོད་རོ། སྨོན་ལམ་རྒྱག་གི་ཡིན་རོ། ཨ་ནི་གཙང་མ་དཔེ་བདེ་ཞིག་རང་ཚོ་ཡོ། ད་ཅ་ལག་མང་དྲགས་ཤིག་ཡོ། ད་ནང་ཁོ་ར་ཧུ་ནོ་ཁོ་ར་དྲ་རྒྱ་ད་དཔེ་ཡག་པོ་རྒྱག་ཤག་ཧུ་ནོ་ཁོ་ར། ཨ་ནི་གོ་ཏམ་ཐུག་དེ་མཚམས་མཚམས་གོ་ཏམ་བདེ་བ་འདི། ཨ་ལ་ལ། ཨོ་ཡ། ནོར་བུ་ཚེ་རིང་། ང་འགྲོ་གི་ད་ལོ། བའི་བའི་ལབ་ད། བའི་བའི་ཨོ་ཌི་ཡེན་སི་ལབ་ད། Bye bye audience. Thank you. ཡ་ཡ། ལྕགས་པོ་ན་ལོ། ང་ཆ་བཏུང་བྱས་ཡིན་ད་ལོ། ཨ་ནི་ལྕགས་པོ་ན་ལོ། ཊྲའི་བྱེད་ད་ལོ། Please try བྱེད་ད་ཡོ། Come out ཡོ། ག་ལེ་ག་ལེ་བྱས་ནས། Let's see་2026ཡོ། ཁྱེད་རང་ངོ་ནོ་གོ་རོ། བེད་གོ་རོ། དེ་ཕི་རེཤ་ཆགས་བྱས་པ་ཉི་མ་གཅིག་ཡ་ཕྱི་ལོགས་ཐོན་བ་ང་མཐོང་བ་བྱས་ན། ང་དགའ་བདེ་ངས་བྱས་ཚར། ཡིན་ན་ཡང་ཁྱེད་རང་དཀའ་ངལ་མང་པོ་ཡོད་རེད། I know, I know definitely. But let me try once རོ། ཁྱེད་རང་ཊྲའི་བྱེད་ད་ཐེངས་མ་གཅིག་མ་རེད། གཅིག་ལྟ་ད་དེ་ལ། ཊྲའི་བྱེད་ཀྱི་ཡིན་ལབ་ད། At least one time. ཐབས་ཤེས་བཏང་གི་ཡིན་ལབ། ཐབས་ཤེས་བཏང་གི་ཡིན་ལབ། ཡ་ཡ། Okay, okay, thank you, no problem. འོ་ད་འདི་ད་འདི་ཕ་རོན་ཊི་སའིཌ་འདི་ད་ག་འདྲ་ཀ་ལར་ཡོད་ཡོད་ཀོམ་བི་ནེ་ཤན་ཡག་པོ་འདུག་ད། དཔེ་སྙིང་རྗེ་མོ་ཆགས་ཤག་དེ་ཡིན་ནའང་ང་ཚོ་སའིཌ་འདི་བཅད་འདི་རྒྱག་ཐུབ་ཡོད་མ་རེད། པ་ལ་སི་ཊར་འདུག་ར། ཡིན་ནའི་འགྲིག་ཤག་ད་ཡག་པོ་ཆགས་ཤག་ཕྱི་ལོགས་སྙིང་རྗེ་མོ་མཐོང་འདུག་འདི་པར་ད་འདི་པར་ད་འདི་ག་ལེ་ག་ལེ་བྱས་ནས་པར་ད་རེ་ཡང་ཚོན་མདོག་འདི་ལ་པ་ར་ཡིམ་དེ་བྱེད་པ་ཅིག་ཡང་བུ་ལུ་ཀ་ལར། སྙིང་རྗེ་མོ་ཆེ། བ་རའུན་ཀ་ལར་ག་ར་ཏི་ཞིག་ཨིན་རུ་ཌལ་འགྲོ་ཡོ། ཏི་ཞིག་ད་ཡག་པོ་འདུག་ཡང་མཇུག་མ་ད་ཕིའུ་ཅར་དུ་ཡང་ན་སའིཌ་གཉིས་དེ་ཏི་ཞིག་པ་ལ་སི་ཊར་འགྲོ་གར་བྱུང་ན་ར། སྙིང་རྗེ་མོ་ཆེ་ཞིག་ད་ཡག་པོ་ད། མཇུག་མ་ཡང་མཇལ་ལེ་འོ་ལོ་ཨ་ཅེ་ཤི། ལྕགས་པོ་ན་ད་ཁྱེད་རང་ཚོ་མེན་མདོག་ཏུ་འདི་རེད་ཀྱི། སོ་སོ་སྤུ་གུ་གཉིས་སྤུ་གུ་གཉིས་དེ་ཡག་པོ་རུ་ཆ་ན་ར། མེན་འོ་འདི་ར་ད་མ་རེད། མཇལ་མཇལ་ཡོང་ར། འོ་ལགས་སོ། ཨ་ནི་བའི་བའི། ཨོ་ཁེ། ཨ་ནི་ཁ་སང་ང་ལ་ཨ་ཅེ་ཡེ་ཤེས་ཀྱིས་ལབ་སོང་གི་འདི་ལམ་ཁ་ཅིག་བཟོ་གི་འདུག་འདི་གཞིས་ཆགས་ཀྱི་ཟུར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 ་བརྒྱུད་ནས་ཡོ། ཨ་ནི་སི་ཊི་ཀ་ནེག་བྱེད་ཀྱི་ཡོད་ས་རེད། འདི་བོད་པའི་གཞིས་ཆགས་རེད་ཡོ། ཨ་ཅེ་ཡེ་ཤེས་ནང་ཡ་གི་འདུག་རང་ཚོ་ཡ་གི་གཟིགས་ཡོད་རེད། ཨ་ཅེ་ཡེ་ཤེས་ནང་ད་འདི་ད་ལྟ་ཆུ་གི་འགྲམ་ལ་བསྡད་མཁན་ཁང་པ་དུ་ཚང་མ་ལ་ཡང་ཉེན་ཁ་ཚ་བོ་འགྲོ་ཞིག་འདུག་ལབ་ཨ་ཅེ་ཡེ་ཤེས་ཀྱིས་ལབ་སོང་། བཊ་ངས་ཚང་མ་ལ་རྒྱ་གར་གཞུང་གིས་ད་དེ་ནས་མར་ལམ་བཟོ་བ་ཡིན་ན་ཁང་པ་གཏོར་གྱི་ཡོད་ན། འོ་འདི་ལ་པ་ཡང་ས་ཆ་ཅིག་སྤྲད་ཀྱི་ཡོད་ཀྱི་རེད། ཨ་ནི་ང་རང་བསམ་གྱི་འདུག་ར། རོ་ཡང་ཀམ་པེན་སེ་ཤན་ཅིག་ད་བྱེད་དགོས་ར། I don't know. ད་ད་ལྟ་བུ་ནོར་བུ་ཚེ་རིང་འགྲོ་ཡིན་པ་ཡིན་ན་འོ་འདི་སེམས་ཁྲལ་མང་པོ་བྱེད་ཀྱི་འདུག་ས་ཡིན་ད་ཁོ་རང་།